Last week, Beijing took action against the Canadian Tibet Committee and the Uyghur Rights Advocacy Project. It also sanctioned 20 individuals, saying it would freeze their assets and ban their entry into China. And the Canadian government has already responded to this, saying it, quote, བོད་ཕྱི་ནང་གཉིས་སུ་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ང་གཡུང་དྲུང་བསྟན་འཛིན་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་སྤྱི་ཟླ་12ཚེས་22ཉིན་2025དེ། དགྲ་བོ་རྒྱ་དམར་གཞུང་གིས་ང་དང་ངའི་རོགས་པ། ཁེ་ན་ཌ་བོད་དོན་ལས་ཁུངས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་ཚོགས་གཙོ་བསམ་འཕེལ་ལགས་གཙོས་པའི་གི་མི་སྣ་20ཙམ་ལ་ཡ། རྒྱ་ནག་གཞུང་ངོས་ནས་དྲག་གནོན་གྱི་ཐོག་ཉེས་ཆད་བཏང་ནས་ད་ལོ་10འཁོར་བའི་གི་དེ་རིང་དུས་དྲན་དེ་ཆགས་ཀྱི་ཡོད་རེད། དགོས་མཁོ་དེ་ཟིན་པའི་ཐོག་ནས་ང་རང་ངོས་ནས་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ལ་ཡ། ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དེ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། བོད་ནང་ལོགས་ལ་ཡ། རྒྱ་ནག་གིས་བོད་བཙན་བཟུང་བྱས་ནས། བོད་ནང་གི་གཞིས་ལུས་བོད་མི་ཚོ་ལ་ཡ་གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་མེད་པ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་རྩ་མེད་གཏོང་དགོས་ཡོད་པ། ད་ལྟ་རྒྱ་ནག་བོད་ནང་ལ་གཅིག་པོ་ཙམ་མིན་པ། བོད་ཀྱི་ཕྱི་ལོགས་ལ་ནས་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་ང་ལྟ་བུ་གི་བོད་མི་དེ་འདྲ་ཅིག་ལ་ཡ་ང་ཚོ་གི་རྒྱ་ནག་གིས་དྲག་གནོན་བྱས་ཏེ་ཚད་ལས་བརྒལ་བའི་གི་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཚོས་ཤེས་དགོས་ཡ་ལ་ཡ། རྒྱ་ནག་གཞུང་ངོས་ནས་པེ་ཤག་བཏང་ནས་བཙན་བྱོལ་ནང་ལོགས་ལ་ཡ་ད། དྲ་རྒྱ་གི་ཐོག་ཡིན་པ་ན་རེད། མི་གཏོང་གི་ཡོད་པ་ན་རེད། དེ་འདྲའི་གི་ཐོག་ནས་བཙན་བྱོལ་ནང་ལོགས་ལ་ཡ་ད་ང་ཚོ་བོད་མི་140,000ཙམ་ཡོད་པ་དེ་ལ་ཡ་དྲག་གནོན་བྱེད་ཡ་དང་དེ་ཁ་ཐུག་ཡ་གི་ཁོ་ཚོ་གི་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་གི་ཡོད་རེད། དེ་སོང་ཙང་དེ་རིང་གི་གོ་སྐབས་དེ་ཟིན་བྱས་ངེད་ཀྱིས་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་བོད་མི་ཚོའི་ངོས་ནས་བསམ་བློ་ནང་ལ་ག་རེ་འཁོད་དགོས་ལབ་ན། ང་ཚོ་གི་ཁ་གཏད་བྱེད་ས་དེ་རྒྱ་ནག་ཡིན་པ་དང་། རྒྱ་ནག་གི་མདུན་ནས་རྣམ་པ་ཀུན་ཏུ་ང་ཚོ་བཙན་བྱོལ་རང་དབང་ལུང་པ་སླེབས་ཡོད་རེད་དེ། ཁོ་ཚོ་གིས་ང་ཚོ་ལ་དཀྲུག་འདོད་ཡོད་པ་དང་དྲག་གནོན་བྱེད་ཀྱི་ཡོད་པ། ང་ལ་ཉེས་ཆད་བཏང་བ་རེད་དེ། ཡིན་ན་ཉེས་ཆད་དེ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཞིག་ལ་བཏང་ཡོད་པ། དེ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་སོང་ཙང་ན་ནིང་སྤྱི་ལོ་2024གི་སྤྱི་ཟླ་12ཚེས་22ལ་ཡ་ང་དང་ངའི་རོགས་པ་ལ་ཉེས་ཆད་བཏང་བའི་སྐོར། སོ་སོ་ཡིན་པས་ན་ཚེས་22ཉིན་མོ་དེ་ལ་ཡ། དྲ་རྒྱ་ཐོག་ནས་ངོ་དེབ་རེད། ཨིན་སི་ཊ་གྷ་རམ་རེད། ཊུའི་ཊར། ཨེགས་ཨེ་ཁའུན་ཊི། དེའི་ཐོག་ལ་ཡ་ག་རེ་གསལ་པོ་བྱས་ནས་ག་རེ་བཤད་ཡོད་ལབ་ན། རྒྱ་ནག་གིས་ད་ལྟ་ཉེས་ཆད་གཏོང་བཞག་རྒྱུ་དེ་གིས་ག་རེ་བསྟན་དགོས་ཡོད་རེད་ལབ་ན། བཙན་བྱོལ་ལ་ཡོད་པའི་གི་རང་དབང་ལ་ཡོད་པའི་བོད་མི་ཚོའི་ངོས་ནས་བོད་མི་རིགས་དང་རྩ་དོན་ཐོག་ལས་ཀ་བྱེད་པ་དེ་གྲུབ་འབྲས་ཐོན་དགོས་ཡོད་པ་དང་རྒྱ་ནག་ལ་ཡ་གདོང་ལེན་བྱེད་དགོས་པ་གསལ་པོ་ཅིག་བསྟན་དགོས་ཡོད་རེད། གཉིས་པ་དེ། རྒྱ་ནག་གིས་ང་ཚོ་བཙན་བྱོལ་རང་དབང་ཡོད་པའི་གི་བོད་མི་ང་ལྟ་བུ་ཞིག་ལ་ཡང་དུས་ནམ་ཡང་ཁོ་ཚོ་གིས་དྲག་གནོན་བྱེད་ཐུབ་ཀྱི་མ་རེད། ང་ཚོ་གི་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡང་འཐབ་རྩོད་བྱེད་ཡ་ཆོད་སེམས་བརྟན་པོ་ཡོད་ཟེར་ནས་སོ་སོས་དེའི་ཐོག་ནས་བསྒྲགས་གཏམ་སྤེལ་བ་ཡིན་རེད་བ། དེ་ཡིན་དུས་ཚང་མ་ལ་ཡང་2024སྤྱི་ཟླ་12ཚེས་22ནས་རྒྱ་ནག་གིས་ང་ལ་དྲག་གནོན་བྱས་པ་དེ་ལ་བརྟེན་ནས་སོ་སོའི་མི་ཚེ་ནང་ལོགས་ལ་ཡ་ད། ཐག་གཅོད་དཀའ་ལས་ཁག་པོ་ཞེ་པོ་ཅིག་ད་ང་ཚོ་ཚང་མ་ཧ་གོ་གི་རེད་བ། སོ་སོ་གི་བརྩེ་ཡི་གི་ཕ་མ་དེ་ད་རིན་ཐང་ཆེ་ཤོས་ཆགས་ཀྱི་རེད། ང་ལ་མཚོན་པ་ཡིན་ན་རྒྱ་ནག་པ་ཀི་སི་ཐན་ལ་ཡོད་པའི་གི་གཞུང་ཚབ་ངོས་ནས་ཡི་གེ་སླེབས་ནས་ང་དང་ངའི་ནང་མི་ལ་ཡ་ཞེད་སྣང་བསྐུལ་ཡས། དེ་ནང་བཞིན་གྱི་རྒྱ་ནག་གཞུང་གི་ལས་ཀ་བྱེད་ནས་མི་དེ་ཚོ་གིས་སོ་སོ་མི་དངོས་སུ་ལ་ཐུག་ནས་ཞེད་སྣང་བསྐུལ་ཡས། ད་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་མི་མིང་ཡོད་པ་དང་མེད་པ་ཐོག་ནས་ཞེད་སྣང་བསྐུལ་ཡས། དེ་འདྲའི་གི་ཞེད་སྣང་བསྐུལ་གི་དེ་སྟེ། ཡིན་ན་སོ་སོ་སེམས་པ་ནང་ལོགས་ལ་ཡ་བོད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་ནས་ཀྱི་བོད་ནང་གི་གཞིས་ལུས་བོད་མི་གི་ཚེ་སྲོག་ཁོ་ཚོས་ཀྱི་བློས་གཏོང་བྱས་པའི་གི་ཚེ་སྲོག་དེ་རིན་ཐང་བརྩི་བའི་ཐོག་ནས། ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་ཡ་བོད་ནང་མྱོང་བཞིན་པའི་གི་ཆབ་སྲིད་བཙོན་པ་དང་། དེ་ནང་བཞིན་གྱི་བོད་ནང་ལ་མི་རབས་གསར་པ་ཚོ་གིས་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་ལ་ཡ་ལས་ཀ་བྱེད་པ་དེ་ལ་ཡ་སེམས་པ་ནས་བཞག་པའི་ཐོག་ནས་སོ་སོ་གི་བོད་ནང་གི་བོད་མི་ཚོའི་ངོས་ནས་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སོ་སོ་གི་རྩ་ཆེ་ཡི་གི་ཚེ་སྲོག་ཡན་ཆད་བློས་ཐུབ་ཀྱི་ཡོད་པས་ན། ང་ལྟ་བུ་ཅིག་ཡིན་ན་སོ་སོ་གི་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་ཕ་མ་དང་སྤུན་མཆེད་ཡིན་ན་བློས་དགོས་ཀྱི་རེད་བསམ་གྱི་སོ་སོ་གི་ཐག་གཅོད་ཀྱི་ཐོག་ནས་ཕ་མ་དང་སྤུན་མཆེད་དང་ཐག་རིང་པོ་བྱས་ནས་ཁ་བྲལ་ནས་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སོ་སོ་ལས་ཀ་བྱས་པ་ཡིན། ད་དེ་སེམས་པ་ནང་ལ་ཡ་ད་ན་ཚ་དུ་མ་སོང་སྟེ་ཆེ་ཤོས་ཅིག་རེད་ཤག་ང་རང་མཚོན་པ་ཡིན་ན་འདས་པའི་ལོ་ངོ་25ཙམ་རིང་ལ་ཡ་སོ་སོ་གི་ཕ་མ་སྤུན་མཆེད་ཐུག་ཡོད་མ་རེད། རྒྱ་གར་ལ་སླེབས་པའི་སྐབས་སུ་ཉིན་ཞིག་གཅིག་བོད་ནང་ལ་མར་ལོག་ནས་སོ་སོ་གི་ཕ་མ་དང་སྤུན་མཆེད་ཐུག་པའི་གོ་སྐབས་ཅིག་རག་གི་རེད་བསམ་གྱི་རེ་བ་བརྒྱབ་བསྡད་པ་རེད། ཡིན་པས་ན་ད་དེ་རེ་བ་དེ་བརླག་པ་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་མི་ཚོས་བསམ་སྲིད་ཀྱི་རེད། གཡུང་དྲུང་བསྟན་འཛིན་ལ་ཉེས་ཆད་གཏོང་དགོས་ཡ་གི་ག་རེ་བྱས་བཏང་བ་རེད་ལེ། དྲན་གྱི་ཡོད་ཀྱི་རེད། ང་གཅིག་པོ་ཙམ་ཡིན་གྱི་མ་རེད། ང་ཚོ་བཙན་བྱོལ་ནས་ཡོད་པའི་གི་བོད་ནས་སླེབས་པའི་ང་ལྟ་བུ་མི་མང་པོ་ཅིག་ལ་ཡ་རྒྱ་ནག་གི་དྲག་གནོན་གྱི་ཐོག་ལ་ཡ་ད་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། ད་དངོས་སུ་དུ་བ་ཧ་གོ་མ་གོ་བ་ཅིག་རེད། དེ་སོང་ཙང་གུས་སྐོར་དེ་ཟིན་གྱི་ང་རང་གི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་ལས་ཀ་ག་རེ་བྱས་ཡོད་མེད་ངེད་ཀྱི་ངོ་སྤྲོད་མདོར་བསྡུས་སུ་ཅིག་བྱས་ནས་འགྲོ་སོང་། ང་ལྟ་བུ་གི་བོད་ནས་གསར་དུ་འབྱོར་མཁན་ཚོ་གི་ཚང་མ་ལ་གི་བསམ་བློ་ནང་ལོགས་ཡ་བཙན་བྱོལ་ནང་འགྲོ་ནས་ཤེས་ཡོན་གྱི་རག་པའི་ཐོག་ནས་ད་བོད་མི་རིགས་དང་རྩ་དོན་གྱི་ཐོག་ལ་ཡ་འཛམ་གླིང་གི་སྡིངས་ཆའི་སྒང་ལ་ཡ་ད་སྐད་ཆ་བཤད་ནས་བོད་ལ་ཡ་སྐད་དེ་མགྱོགས་ནས་མྱུར་དུ་རང་དབང་གི་རག་གི་རེད་བསམ་གྱི་དེ་འདྲའི་གི་བསམ་བློ་ཁུར་ནས་ད་བོད་ནས་ཚུར་སླེབས་དགོས་ཡོད་རེད། བཙན་བྱོལ་ལ་ཅི་བྱེད་རྒྱུ་ཡིན་པས་ན་སོ་སོ་གི་ཕ་མ་དང་སྤོ་བོ་རྨོ་མོ་ཚོ་གི་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་མགྱོགས་ནས་མྱུར་དུ་ང་ཚོ་བོད་ལ་མ་གཅིག་ལོག་ཡ་གཞིས་བྱེས་ལྷན་འཛོམས་ཡིན་ཐུབ་ཀྱི་རེད་བསམ་དེ་འདྲའི་གི་བསམ་བློ་ཅིག་འཁུར་དགོས་ཡོད་རེད། ནས་ང་ལྟ་བུ་ཅིག་མཚོན་མེད་ན་སོ་སོ་བོད་ནང་ལོགས་ལ་ཡ་འབྲོག་པ་གི་ཁྱིམ་ཚང་ཅིག་ལ་སྐྱེས། ཁྱིམ་ཚང་དེ་ཡིན་པས་ན་ཡང་བོད་མི་རིགས་ཀྱི་རྩ་དོན་དང་དེ་འདྲའི་ནང་ལོགས་ལ་ཡ་ད་ཅི་དེ། རང་སྲོག་བློས་གཏོང་མཁན་གྱི་ནང་མི་དེ་འདྲ་ཅིག་ཆགས་བསྡད་རེད། སོ་སོ་ཆུང་ཆུང་ཡིན་པའི་སྐབས་སུ་ནས་བོད་ཀྱི་གནད་དོན་སྐོར་ལ་ཤེས་ཀྱི་ཡོད། ད་བཙན་བྱོལ་དུ་སླེབས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་ཕྲུག་ཁྱིམ་སྡེའི་ཐུགས་རྗེ་བཀའ་དྲིན། མི་རབས་རྒན་པ་ཚོའི་ཐུགས་རྗེ་བཀའ་དྲིན། དེ་ནང་བཞིན་སོ་སོ་གི་ཕ་མ་གི་བློས་གཏོང་བྱེད་རྒྱུ་གི་ཐུགས་རྗེ་བཀའ་དྲིན་གྱིས་ང་རང་ལ་སློབ་སྦྱོང་ཅིག་རག་ཡོད་རེད། ཐོག་མ་དེ་ང་རང་བོད་ནས་གསར་དུ་འབྱོར་ནས་འབྲོག་པ་ཕྲུ་གུ་ཅིག་ཡིན་ཙང་། ཡི་གེ་དང་པོ་སྦྱོང་ས་དེ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་ལ་སྦྱངས་ནས་2007ལོ་ལ་འཛིན་གྲྭ་10པ་ཐོན་པ་ཡིན། ཕྱིས་སུ་2009ལོ་ལ་ཡང་རྡ་སྟེང་པཎ་ཆེན་གྱི་ཚན་རིག་གི་སྡེ་ཚན་ནང་ཐོན། 2009ནས་12བར་དུ་ད་ལྟ་སྦེང་ལོར་ལ་ཡ་གཙུག་ལག་སེན་ཇོ་སེབ་ཀྱི་མཐོ་སློབ་ནང་ལ་ཡ་ནས་གཙུག་ལག་རབ་འབྱམས་པ་གི་ཐོག་ནས་ཚན་རིག་ནས་ཐོན་པ་ཡིན། 2012ནས་14བར་དུ་ལ་ཡ་ང་ཚོ་གི་ཁྲའིསྟ་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་ཡ་གཙུག་ལག་རབ་འབྱམས་པའི་གི་སློབ་ཡོན་ཐོན། ཕྱིས་སུ་2014ལ་མཐོ་སློབ་ཐོན་ཚར་བ་དང་། ལོ་10རིང་ལ་ཡ་ད་ནི་ཧྥིན་ལན་ཌི་ནང་ལོགས་ལ་ཡ་གཙུག་ལག་སློབ་གྲྭ་ཆེན་མོ་ལེ་ཕ་རན་ཌ་ཡུ་ནི་ཝར་སི་ཊི་ཨོཕ་ཊེག་ནོ་ལོ་ཇི་ལ་ཁོ་རང་གི་བརྒྱུད་ནས་ཞིབ་འཇུག་བྱེད་ཡ་གི་ལོ་10རིང་ལ་ཡ་གོ་སྐབས་ཅིག་རག་སོང་། ཞིབ་འཇུག་བྱེད་ས་དེ་བོད་ཀྱི་ཆུ་མོ་ཡར་ཀླུང་གཙང་པོ་ཉེ་འགྲམ་ལ་ཡ་རྒྱ་ནག་གི་གཏེར་ཁ་སྔོག་པ་དེ་ལ་བརྟེན་ནས་དེ་གི་ཐོག་ནས་བོད་ཀྱི་ནང་ལ་ཁོར་ཡུག་རྫས་སྦྱོར་གྱི་ཐོག་ནས་ག་འདྲ་གནོད་སྐྱོན་ཐེབས་ཀྱི་ཡོད་མེད་དེ་ཐོག་ལ་ཞིབ་འཇུག་བྱས་པའི་ཐོག་ནས་ཚན་རིག་དང་མཐུན་པའི་ཐོག་ནས་སྙན་ཐོ་ཅིག་ཕུལ། སྙན་ཐོ་ཅིག་བྲིས་ཡ་རག་སོང་། ཕྱིས་སུ་2016ནས་འཇར་མ་ནི་ལ་ཡ་ཀོཊ་བྷུ་ལ་ཡ་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་བྷྲན་ཌེན་བྷག་ཡུ་ནི་ཝར་སི་ཊི་ཨོཕ་ཊེག་ནོ་ལོ་ཇི་ནང་ལོགས་ལ་ཡ་འབུམ་རམས་པ་རྫས་སྦྱོར་རིག་པའི་འབུམ་རམས་པ་ཐོག་ནས་སློབ་སྦྱོང་བྱས་པའི་སློབ་ཡོན་དེ་འཇར་མ་ནི་ཆེས་སྙན་གྲགས་ཆེ་བའི་འཇར་མ་ནི་གི་སློབ་ཡོན་ཌར་ཊི་སི་ཀོ་ལར་ཤིབ་ལ་དེའི་བརྒྱུད་ནས་སོ་སོ་སློབ་སྦྱོང་བྱས་པ་ཡིན་ཞུ་ཡིན། དེ་ཕྱིས་སུ་ད་ཀེ་ན་ཌ་ལ་སླེབས་ནས་2019གི་ལོ་མཇུག་ལ་ཀེ་ན་ཌ་སྤོས་ནས་ཀེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཆབ་སྲིད་འགན་འཛིན་རེད། ད་ནང་བཞིན་གྱི་གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་འགན་འཛིན་གྱི་ལས་ཀ་བྱས་པ་ཡིན། ད་སོ་སོ་གི་འདས་པའི་གི་རིང་ལ་ཡ་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་ད་སོ་སོ་གི་སློབ་གྲྭ་ནས་བྱས་པའི་ལས་ཀ་མང་པོ་བྱས་རེད། དཔེ་མཚོན་ཞུས་པ་ཡིན་ན། སོ་སོ་ས་གནས་སྦེང་ལོར་ལ་མཐོ་སློབ་འགྲོ་བའི་སྐབས་སུ་ས་གནས་གཞོན་ནུ་གི་དྲུང་ཆེ་དང་ཚོགས་གཞོན་བྱས་ཡོད། དེ་ནང་བཞིན་གྱི་2010་12ལ་ཡ་བོད་ནང་ལ་ཡ་ཛ་དྲག་ཆགས་པ་རྒྱུ་རྐྱེན་དེ་ལ་བརྟེན་ནས་ལྷག་པར་དུ་བོད་ནང་ལ་ཡ་ཀི་ལོ་མི་ཊར་མང་པོ་ཤུགས་ཆེ་གཏོང་གི་ཡོད་ཙང་སོ་སོ་ངོས་ནས་བོད་དོན་གླེང་མོལ་ལས་ཅིག་བཙུགས་ནས་དེའི་གི་ཐོག་ནས་རྒྱ་གར་གྱི་མཐོ་སློབ་ཁག་ལ་ཡ་བོད་ནང་གི་ཛ་དྲག་དང་དྲིལ་བསྒྲགས་བྱས་ནས་གཏམ་བཤད་བྱས་དང་དེ་འདྲའི་གི་ལས་འགུལ་ཅིག་སྤེལ་ཡོད། 2012ལོ་ལ་ཡ། སྐབས་དྲུག་པའི་རྒྱ་གར་རྒྱལ་ཡོངས་ཀྱི་བོད་མཐོ་སློབ་ཀྱི་ད་ཅི་རེད་སློབ་མ་གི་ཚོགས་ཆེན་ཐེངས་དྲུག་པའི་དེ་ཐོག་ལ་སོ་སོ་ཚོགས་གཙོ་བྱས་པའི་ཐོག་ནས་གོ་སྒྲིག་བྱས་ནས་མཐོ་རིམ་སློབ་མ་ཕྲུ་གུ་100ལྷག་ཙམ་སྦེང་ལོར་ལ་འཛོམས་ནས་བོད་ནང་གི་ཀི་ལོ་མི་ཊར་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཐོག་ལ་ཡ་བགྲོ་གླེང་བྱས། གྲོས་ཆོད་བཞག་ལས་འགུལ་སྤེལ་ཕྱོགས་ཐོག་ལ་བགྲོ་གླེང་བྱས། ལྷག་པར་དུ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་རྗེས་དྲན་གྱི་ཆེད་དུ་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་པ་ཨ་ཤ་རེ་ཌི་ལ་ཡ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་གཟེངས་རྟགས་ལ་ཕུལ་ནས་དེའི་གི་ཐོག་ནས་ཡང་ང་ཚོས་ལས་འགུལ་སྤེལ་ཡོད་རེད། ཕྱིས་སུ་ང་འཇར་མ་ནི་ལ་ཡ་མཐོ་སློབ་འགྲོ་བཞིན་པའི་སྐབས་སུ། ད་ལྟ་འཇར་མ་ནི་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཡ་སོ་སོ་ངོས་ནས་མཐོ་སློབ་དེ་ནང་ལ་དེ་རྒྱ་ནག་ཕྲུ་གུ་མང་པོ་ཞེ་ཅིག་ཡོད་རེད། རྒྱ་ནག་ཕྲུ་གུ་མང་པོ་ཞེ་ཅིག་ཡོད་དུས་ཚང་མ་ལ་ཡ་སོ་སོ་གི་བོད་ཀྱི་སྐུ་ཚབ་བྱེད་པའི་ཐོག་ནས་བོད་ཀྱི་རྒྱལ་དར་ཁུར་ནས་མཐོ་སློབ་ནང་ལོགས་ལ་ཡ་ད་ལས་འགུལ་སྤེལ། སྤེལ་བའི་ཐོག་ནས་རྒྱ་ནག་གི་སློབ་ཕྲུག་མང་པོ་ཞེ་ཅིག་ལ་ཡ་སོ་སོ་གི་བགྲོ་གླེང་བྱས་པའི་ཐོག་ནས་རྒྱ་ནག་གི་ཕྲུ་གུ་50ལྷག་ཙམ་ཞིག་ཡ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་བོད་དོན་གྱི་ཐོག་ལ་ཡ་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། དེ་ནང་བཞིན་གྱི་འཇར་མ་ནི་བསྡད་པའི་སྐབས་སུ་ལ་ཡ་ཡུ་རོབ་ལ་European Union དང་European Parliament ནང་ལོགས་ལ་ཡ་བོད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ཡ་ཡིན་ནོ་གནོན་ཤུགས་བྱས། ལྷག་པར་དུ་བོད་ཀྱི་ཁོར་ཡུག་སྒང་ལ་ཡ་སོ་སོ་གི་གཏམ་བཤད་བྱེད་ཡ་དང་གོ་སྐབས་དེ་འདྲ་བྱུང་སོང་། རྒྱུ་རྐྱེན་དེ་ལ་བརྟེན་ནས་ སོ་སོའི་གི་བོད་ནང་ལོགས་ལ་ཡང་ནང་མི་ལ་ཡང་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད། ལྷག་པར་དུ་ད་དེ་སླེབས་ནས། ཁེ་ན་ཌ་སླེབས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་ཀྱི་འགན་འཛིན་བྱེད་པའི་སྐབས་སུ་ལ་ཡ་ད་ཚོགས་པ་ཁག་ཆེ་བ་མཉམ་དུ་ལ་ལས་འགུལ་སྤེལ་ནས་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་དེ་ལ་ད་ང་ཚོ་གི་གཙོ་བོ་དེ་ནི་ཁེ་ན་ཌ་བོད་དོན་ལས་ཁུངས་འགན་འཛིན་ཤེས་རབ་མཐར་ཕྱིན་གྱིས་འགོ་ཁྲིད་པའི་ཐོག་ནས་2022ཀྱི་སྤྱི་ཟླ་12ཚེས་15ལ་ཡ་ཨོ་ཊ་ཝ་གི་རྒྱལ་ས་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡ་ད་ང་ཚོ་གི་བོད་དོན་གྱི་ཐོག་ལ་ཡ་ད་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་ཡོད་རེད། དེ་བོད་དང་རྒྱ་བལ་གཉིས་བར་ལ་བགྲོ་གླེང་བྱེད་ཀྱི་འདུག་ལབ་ཀྱི། དེ་ནང་བཞིན་གྱི་སོ་སོ་གི་ཁེ་ན་ཌ་གྲོས་ཚོགས་དབུས་གྲོས་ཚོགས་ཡིན་པ་ན་རེད། མངའ་སྡེ་གི་གྲོས་ཚོགས་ཡིན་པ་ན་དེ་འདྲའི་ནང་ལ་ཡ་གྲོས་ཚོགས་འཐུས་མི་མཉམ་དུ་ལ་ཡ་སོ་སོ་གི་འབྲེལ་བ་བཞག་པ་དང་བོད་དོན་གྱི་ཐོག་ལ་ཡ་ད་གླེང་མོལ་བྱེད་ཡ་དང་རྒྱབ་སྐྱོར་འཚོལ་ཡ་ལ་ཡ་སོ་སོ་གི་ལས་ཀ་མང་པོ་ཞེ་པོ་བྱས་ཡ་རེད། 2024གི་སྤྱི་ཟླ་7པ་གི་ཚེས་7ནང་ལོགས་ལ་ཡ་ང་ཚོ་གི་ཧོ་ལན་གྱི་གྲོང་ཁྱེར་ཧེག་གི་ནང་ལོགས་ལ་ཡ་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་མི་རྒྱུ་ཁྲག་ཡོན་གྱི་ང་ཚོས་ཁ་མཆུ་ཅིག་ཐུག་གི་ཡོད་རེད། དེ་ཐུག་མཁན་དེ་བོད། ཝི་གོ། ཐའེ་ཝན། ཧོང་ཀོང་། ཚང་མ་མཉམ་རུབ་ཐོག་ནས་དེ་ནང་ལ་ཡ་སོ་སོ་གཏམ་བཤད་བྱེད་ཡ་གི་གོ་སྐབས་ཅིག་དཔང་རྟགས་བྱས་ནས་གཏམ་བཤད་བྱེད་ཡ་གི་སྐད་བཏང་སོང་། དེ་འགྲོ་ཁ་ལ་ཁ་ལ་ཡ་སོ་སོ་ལ་ཡ་རྒྱ་ནག་གི་གཞུང་ཚབ་དང་། དེ་ནང་བཞིན་གྱི་དྲ་རྒྱ་ནང་ལ་ཡ་པར་མེད་པའི་གི་དེ་འདྲའི་གི་ཐོག་ནས་སོ་སོའི་འཇིགས་སྐུལ་དེ་གནང་སོང་། ཡིན་པས་ན་ཡ་རྒྱ་ནག་ལ་ཞེད་སྣང་མ་སྐྱེས་པའི་ཐོག་ནས། སོ་སོ་གི་ཧེག་གི་ལ་འགྲོ། ཧེག་གི་ལ་འགྲོ་བའི་ཐོག་ནས་སོ་སོ་གི་སྐད་ཆ་བཤད། དེ་ནང་ལ་བོད་པ་མང་པོ་ཞུགས་ཀྱི་ཡོད་རེད། ད་ནི་ཝུ་གུར་དང་ཧོང་ཀོང་དང་ཐའེ་ཝན་ཚང་མ་མཉམ་རུབ་ཀྱིས་བྱས་པའི་ཐོག་ནས་ཁ་མཆུ་དེ་ཚགས་ཚུད་པོ་ཞེ་པོ་བྱུང་ནས། མཐའ་མ་དེ་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ཁ་མཆུ་དེ་ཐོབ་པ་བྱུང་ཡོད་རེད། ཁོ་རང་ལ་ཡ་གི་ནག་ཉེས་ཆགས་ཡོད་རེད། ལ་དེ་ལ་སོགས་པའི་གི་ད་ཁེ་ན་ཌ་ནང་ལོགས་ལ་ཡ་སོ་སོ་གི་བོད་དོན་གྱི་ཐོག་ལ་ཡ་ད་ཀྱི་དེ་ལས་འགུལ་མང་པོ་སྤེལ་བ་དེ་ལ་རྒྱུ་མཚན་དེ་ལ་བརྟེན་ནས་ནི་ཁེ་ན་ཌ་རྒྱ་ནག་གཞུང་ངོས་ནས་ཡ་དྲག་གནོན་བྱེད་དགོས་ཡ་དང་ངེད་ཀྱི་ལས་ཀ་བྱེད་ཤེས་རྒྱུ་དེ་གི་རྒྱ་ནག་གི་དམར་པོ་གཞུང་གི་དངུལ་ལ་ཡ་ཚོད་མ་ཚུད་པ་ནང་བཞིན་གྱི་ད་ཀྱི་དེ་ཁོ་ཚོ་ནག་སུབ་གཏོང་དགོས་ཡོད་རེད། རེད་བ། དེ་ཡིན་དུས་ཚང་མ་ལ་དེའི་བརྒྱུད་ནས་ང་རང་གིས་ག་རེ་ཞུ་འདོད་བྱུང་སོང་ལབ་ན། བཙན་བྱོལ་ནང་གི་བོད་མི་ཚོའི་ངོས་ནས་ང་ཚོ་ཧ་གོ་དགོས་ཡ་གཅིག་ལ། བོད་ནང་གི་གཞིས་ལུས་བོད་མི་ཚོ། ད་ལྟ་བར་དུ་མྱོང་བཞིན་པ། བཙན་བྱོལ་རང་དབང་ལུང་པ་ནང་ལ་ཡ། རྒྱ་ནག་གི་དཔལ་འབྱོར་གྱི་བེད་སྤྱོད་བྱས་པའི་ཐོག་ནས་ང་ཚོ་ལ་ཡ་ད་དང་དྲག་གནོན་བྱེད་ཡ་གི་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་བཙན་བྱོལ་ནང་ཡོད་ཀྱི་བོད་མི་ཚོའི་ངོས་ནས་དེ་ལ་ཡ་གདོང་ལེན་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་འདི་རེད་འདུག་གདོང་ལེན་དང་པོ་དེ་ག་རེ་བྱེད་དགོས་འདུག་ལབ་ན། ང་ཚོ་མི་རབས་གསར་པ་ཚོའི་ངོས་ནས། སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྒྱ་ནག་གིས་བོད་ཐོག་ལ་ཡ། གནས་ཚུལ་རྫུན་མ་དང་གནས་ཚུལ་མ་ཡིན་པ་བཀྲམ་བཞིན་རྒྱུ་དེ་ལ་གདོང་ལེན་བྱེད་དགོས་ཀྱི་འདུག་ང་ཚོ་བོད་པ་མང་ཆེ་ས་ཅིག་གིས་ངོ་དེབ་དང་དེ་འདྲའི་ནང་ལོགས་ལ་ད་མགོ་ཁུག་ནས་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་སོང་ཙང་ང་ཚོ་མི་རབས་གསར་པ་ཚོའི་ངོས་ནས་ཀྱི་ཊུའི་ཊར་དང་ཨིན་སི་ཊ་གྷ་རམ་དང་དྲ་རྒྱ་དྲ་ལམ་གཞན་དག་གི་ཐོག་ནས་སོ་སོ་བོད་ཀྱི་ལོ་རྒྱུས་དང་རྒྱལ་རབས་དང་བོད་ནང་གི་གནས་བབ་ཚང་མ་མགོ་ཚོས་པའི་ཐོག་ནས་གདོང་ལེན་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཅིག་རེད་འདུག་དེ་མཉམ་དུ་ལ་ཡང་མི་རབས་གསར་པ་ཚོའི་ངོས་ནས་ད་ང་ཚོ་བཙན་བྱོལ་རང་ལུང་པ་ནང་ལ་ཡང་མཐོ་སློབ་ཁག་དང་། གཙུག་ལག་སློབ་གྲྭ་ཆེན་པོ་དེ་ནང་ལ་སློབ་སྦྱོང་བྱེད་བཞིན་པ་ལས་ཀ་བྱེད་བཞིན་པ་དེ་འདྲ་ཡོད་རེད། དེ་སོང་ཙང་དེ་ནང་ལོགས་ལ་ཡང་སློབ་སྦྱོང་བྱེད་མཁན་གྱི་མི་རིགས་འཛམ་བུ་གླིང་གི་སྡིངས་ཆ་ནང་ལ་ཡོད་པའི་དེ་ཚོ་ལ་ཡང་བོད་དོན་ཐོག་དྲིལ་བསྒྲགས་བྱེད་ཡ་དང་གཅིག་ཚོགས་འདུ་འཚོགས་ཡ་དང་དེ་འདྲ་མཉམ་ཞུགས་བྱས་ནས་དེ་ང་ཚོས་གདོང་ལེན་བྱེད་དགོས་ཀྱི་འདུག་གཅིག་དེ་ག་ལ་ནི་ད་རྒྱ་ནག་ནང་ལ་ཡང་བོད་ཀྱི་མི་རིགས་ཀྱི་སྐད་དང་ཡི་གེ་དེ་རྩ་མེད་གཏོང་གི་ཡོད་རེད་རྒྱ་ནག་གིས། ད་དེ་ང་ཚོས་གསལ་པོ་བྱས་ནས་ཧ་གོ་གི་ཡོད་རེད། ཡིན་པས་ན་ད་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་མི་རབས་ཚོའི་ངོས་ནས་ང་ཚོ་ལ་རང་དབང་ཡོད་ཙང་བོད་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ཤིན་ཏུ་ནས་གལ་ཆེན་པོ། ལྷག་པར་དུ་ད་ང་ཚོ་བོད་པ་མང་བ་དེ་བཙན་བྱོལ་ནང་ལ་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་བསྡད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གཟའ་མཇུག་སློབ་གྲྭ་དེ་ཚོ་ཚགས་ཚུད་པོ་འགྲོ་གི་ཡོད་རེད། ཡིན་པས་ན་བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་གཅིག་པུ་ཙམ་གྱིས་ང་ཚོ་ཕན་ཐོགས་ཡ་རེད་མི་འདུག་ད་དེ་ང་ཚོ་བདུན་ཕྲག་གཅིག་ཉི་མ་གཉིས་གསུམ་དགོང་དག་སྤྱི་ཡོངས་ཀྱི་འཛིན་གྲྭ་ཚར་ཚར་ནས་ང་ཚོ་ཚོགས་དགོས་འདུག་པས། དེ་འདྲའི་གི་ཐབས་ལམ་བྱས་པའི་ཐོག་ནས་ང་ཚོས་བོད་མི་རིགས་ཀྱི་སྐད་ཡིག་དེ་གང་སྲུང་སྐྱོབ་བྱེད་ཡ་དང་ང་ཚོས་ཀྱི་ཤུགས་ཀྱིས་མ་བརྒྱབ་པས་ན། ང་ཚོའི་འཐབ་རྩོད་དེ་མ་འོངས་པ་ལོ་20དང་30ཕར་གནས་དགོས་ཀྱི་ཡོད་པས་ན། དེ་ང་ཚོ་གི་སྐད་ཡིག་དང་སྐད་དེ་བརླག་ཚར་བས་ན་དེ་ང་ཚོའི་འཐབ་རྩོད་དེ་བརླག་འགྲོ་གི་རེད། དེ་སོང་ཙང་ང་ནམ་རྒྱུན་ནས་ང་རང་དེ་ཞུ་གི་ཡོད། ཕ་མ་ཚོ་ལ་ཡ། སོ་སོ་གི་འཐབ་རྩོད་ནང་ལོགས་ལ་ཡ། སྐད་འབོད་དང་དེ་འདྲ་ཡོང་ཐུབ་ཀྱི་མེད་པ་ཡིན་ན་ཡང་། སོ་སོ་གི་སྤུ་གུ་དེ་ལ་བོད་སྐད་སྦྱིན་མཁན་གྱི་དང་བོད་ཡིག་ཤེས་མཁན་གྱི་བཟོ་ཐུབ་པས་ན་དེ་ང་ཚོ་གི་འཐབ་རྩོད་ནང་ལ་ཡ་ད་གནད་འགག་ཆེ་ཤོས་དང་གལ་ཆེ་ཤོས་དེ་རེད་ད། རེད་བ། དེ་ཞུ་གི་ཡོད། དེ་ཡིན་སོང་དེ་སྒང་ལ་ང་ཚོ་ཤུགས་རྒྱག་ཡ་དེ་རེད་ཤག་སོང་། དེ་ནང་བཞིན་གྱི་ད་ང་ཚོ་གི་བོད་ནང་ལ་ཡ་ད་ཛ་དྲག་གནས་བབ་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་ཀྱི་གནད་དོན་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་ད་སླེབས་ཐུབ་ཡ་ལ་ཡ་ད་ང་ཚོ་གི་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་ངོས་ནས་ འགན་ཡོད་རེད། དེ་སོང་ཙང་ང་ཚོ་བཙན་བྱོལ་ནས་ཡོད་པའི་བོད་མི་ཚོའི་ངོས་ནས་བོད་ནང་གི་ཛ་དྲག་ཆགས་བཞིན་པའི་གནས་ཚུལ་དེ་ཚོ་ང་ཚོ་གི་འཛམ་བུ་གླིང་གི་སྡིངས་ཆ་སྒང་ནས་ཆབ་སྲིད་ཀྱི་མི་སྣ་ཡིན་པ་ན་རེད། ཤེས་ཡོན་ཡིན་པ་ན་རེད། ཞིབ་འཇུག་པ་བྱེད་མཁན་ཡིན་ན་རེད། དེ་ནང་བཞིན་གྱི་གསར་འགོད་པ་ཡིན་པ་ན་དེ་ལ་ང་ཚོ་གི་སྤྲད་ཐུབ་ཡ་དང་དེ་ལ་ཡང་ང་ཚོ་གི་འཕེལ་རྒྱས་གཏོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་ནང་ལ་བོད་ཀྱི་གནད་དོན་ཐོག་ལ་ཡང་འཛམ་གླིང་སྡིངས་ཆའི་སྒང་ལ་མར་ནམ་ཆ་འགྲོ་དགོས་རེད། ད་དེ་ང་ཚོ་མི་གཅིག་གཉིས་ལས་མཛུབ་བཙུགས་ནས་ང་ཚོ་ལ་དག་གི་མ་རེད། ང་ཚོ་བཙན་བྱོལ་ནས་ཡོད་པའི་བོད་མི་འབུམ་1་ལྷག་ཙམ་ཡོད་པའི་ང་ཚོ་ཚང་མ་ལ་འགན་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་བྱེད་ཡ་དེ་ང་ཚོ་ལ་ཡང་ལས་ལ་བསྐོས་པའི་གི་འགན་ཆགས་དགོས་རེད། བྱས་ཙང་དེ་སྒང་ལ་ཤུགས་རྒྱག་གི་འདུག་གསུངས་ཞུ་བ་ཡིན། མཐའ་དོན་དེ་ཞུ་ཡ་ལ་ཡང་དེ་སོང་ཙང་ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་གི་བབ་རེད། བོད་ནང་གི་ཛ་དྲག་གི་གནས་བབ་རེད། འཛམ་གླིང་གི་ནང་ལོགས་ལ་ཡང་ད་ཅི་དེ། བོད་ཀྱི་གནས་སྟངས་ཀྱི་བབ་རེད། དེའི་ཐོག་ནས་ང་ཚོ་གི་བཙན་བྱོལ་ནས་ཡོད་པའི་གི་མི་རབས་གསར་པ་ནས་ན་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་སློབ་སྦྱོང་རག་བཞིན་པའི་ང་ལྟ་བུ་གི་མི་རབས་ཚོའི་ངོས་ནས་འགན་འཁུར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཅིག་ཆགས་བསྡད་འདུག་དེ་སོང་ཙང་སོ་སོ་རང་ཉིད་མཚོན་པ་ཡིན་ན་ད་ང་འགན་འཁུར་བོད་མི་རིགས་དང་རྩ་དོན་ཆེད་དུ་འགན་འཁུར་ཡ་ལ་ཡ་ད་ད་ལི་ལྷོ་ཕྱོགས་ཨ་མི་རི་ཀ་གི་བོད་མི་མང་གི་སྤྱི་འཐུས་ཀྱི་འོས་མི་ལ་ཡང་སོ་སོ་ལངས་དགོས་ཡོད། ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ། བོད་ནང་གི་བོད་མི་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས་དང་ལ་རྒྱ། ཁོ་ཚོའི་གི་གནས་སྟངས་དེ་འཛམ་བུ་གླིང་སྡིངས་ཆ་དང་སྒང་ལ་ཡང་གི་ངོ་སྤྲོད་བྱེད་ཡ་དང་། དེའི་སྒང་ལ་ར་སྤྲོད་བྱེད། དེ་ནང་བཞིན་གྱི་བཙན་བྱོལ་ནང་ཡོད་པའི་གི་མི་རབས་གསར་པ་ཚོ་ཚུར་རུབ་རུབ་བཟོ་བའི་ཐོག་ནས་བོད་ཡུལ་གྱི་འཐབ་རྩོད་དེ་འཕེལ་རྒྱས་གཏོང་ཡ། དེ་གཅིག་དེ་སོང་ཙང་ད་གོ་སྐབས་དེ་ཟིན་གྱི་ང་རང་མཚོན་པ་ཡིན་ན་བོད་ནང་སྐྱེས་ཡིན་ཙང་། བོད་ནང་གི་གནས་བབ་གང་ཙམ་ཞིབ་ཚགས་པོ་དང་མགོ་ཚོས་དགོས་ཡོད། མགོ་ཚོས་ཡ་སྐྱིད་པོ་ཙམ་མེད་པར་སོ་སོ་འཚོ་བ་ཡོད་པའི་ཐོག་ནས་མགོ་ཚོས་དགོས་ཡོད། བཙན་བྱོལ་ནང་ལ་ཡ་འཚར་ལོངས་བྱས་བཙན་བྱོལ་ནང་སློབ་སྦྱོང་བྱས་པ་དེ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་བོད་པའི་གི་སྤྱི་ཚོགས་ཀྱི་གནས་བབ་དང་འགྲོ་སྟངས་ཚང་མ་མགོ་ཚོས་དགོས་ཡོད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སོ་སོ་གི་ད་ཅིག་མི་སྣ་མང་པོ་ཞིག་ཐུག་པ་དེ་ལ་བརྟེན་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་ཕྱོགས་ཡིན་ན་སོ་སོ་གི་མགོ་ཚོས་དགོས་ཡོད། དེ་སོང་ཙང་ད་ལི་གོ་སྐབས་དེ་ཟིན་གྱི་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་གི་བོད་མི་ཚོའི་ངོས་ནས་ང་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན། ང་རང་བོད་མི་མང་གི་སྤྱི་འཐུས་ཀྱི་འོས་འདེམས་བྱས་པ་ཡིན་ན་དེ་གི་ག་རེ་ཆགས་དགོས་ལབ་ན་རྒྱ་ནག་ལ་ཡ་བརྡ་ལན་གསལ་པོ་ཞུ་ཅིག་རྒྱ་ནག་གཞུང་གིས་བོད་མི་གཅིག་ལ་ཡ་དྲག་གནོན་གྱི་ཉེས་ཆད་བཏང་བ་རེད་དེ། ང་ཚོ་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་བོད་མི་ཚོའི་ངོས་ནས། བོད་མི་དེ་ང་ཚོ་གི་བོད་མི་མང་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཡང་ང་ཚོ་འོས་འདེམས་བྱས་ཡོད་ལ་རྒྱ་ནག་ལ་ལན་གསལ་པོ་ཞིག་ཐེབས་ཡ་དང་། སོ་སོ་ཡིན་པས་ན་ཡང་མ་འོངས་པ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ཡིན་པས་ན་རེད། སྐད་ཆ་བཤད་པའི་སྐབས་སུ་བོད་མི་རིགས་དང་རྩ་དོན་ལས་ལྷག་པའི་གི་དེ་ལས་ལྷག་པའི་གི་ཆོལ་ཁ་དང་ཆོས་ལུགས་ཀྱི་སྐད་ཆ་ཕྲ་མོ་ཙམ་བཤད་ཀྱི་མིན་ཟེར་ཏེ་སོ་སོ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ཐུགས་རྗེ་གནང་།